བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་དང་སྟབས་བསྟུན་ནས། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་དུ། བོད་མི་ཚོས་རྔམ་སྟོན་ཁྲོམ་སྐོར་བྱས་ནས། དུས་དྲན་འདི་སྲུང་བརྩི་ཞུས་གནང་སོང་། གསུམ་བཅུའི་དུས་དྲན་ཐེངས་66པའི་མཛད་སྒོའི་སྐུ་མགྲོན་དུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཕེབས་ཡོད་པ་ལྟར། ཁོང་གིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་རྗེས། དུས་དྲན་དང་འབྲེལ་བའི་གསུང་བཤད་གནང་པའི་ནང་། ཐོག་ལ་ཡ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བསྒྲགས་གཏམ་ཅིག་སྤེལ་ཡོད་རེད། དེའི་ནང་ལ་གཙོ་བོ་བོད་ཀྱི་ད་ལྟའི་གི་འཚེ་བ་མེད་པའི་གི་འཐབ་རྩོད་དེ་ཅིག་ཨ་རིའི་གི་སྲིད་ཇུས་དང་མཐུན་གྱི་ཡོད་པ། ཨ་རིའི་གི་ཁེ་ཕན་དང་མཐུན་གྱི་ཡོད་པ་དེ་ང་ཚོ་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། དེ་ཡིན་དུས་ད་ཚང་མས་གི་ད་སེམས་ཤུགས་མ་ཆག་བྱས་མུ་མཐུད་ནས་ཤུགས་སྐྱོན་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱིས། དེ་རིང་ཚོགས་པ་ཁག་བརྒྱད་དུ་ཐུན་མོང་གི་གོ་སྒྲིག་བྱས་ཏེ། གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ང་ཚོ་གསུམ་བཅུའི་དུས་ཆེན་གོ་སྒྲིག་བྱེད་མཁན་དེ་ལ། ཨ་ནི་ང་ཚོ་སྤྱི་མཐུན་ཚོགས་པ་གཙོ་བོ་གྱུར་པའི་གི་ཚོགས་པ་བརྒྱད་ཀྱི་མཉམ་རུབ་ཐོག་ནས། ད་གང་ཆུ་ཚོད་7པ་བུག་ལིན་གྱི་ཟམ་པའི་འཁྲིས་ནས་འགོ་བཙུགས་བྱས། ད་ལྟ་ང་ཚོ་དངོས་སུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་འབྱོར་བསྡད་ཡོད། འདིའི་ནང་ལ་ང་ཚོ་སྐུ་མགྲོན་གཙོ་བོ་དེ་སྐུ་ངོ་དོན་གཅོད་མཆོག་དང་། ནིའུ་ཡོག་གྲོང་ཁྱེར་གྱི་གྲོས་ཚོགས་ཚོགས་མི་ཇུ་ལི་ཝང་ལགས། ཨ་ནི་བོད་ཁང་གི་ཐོགས་མེད་ལགས། དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སོགས་ཀྱིས་འདུག་སེ་བྱས་བྱས་གཏམ་བཤད་དང་བྱས། འདི་ནས་ཀྱི་གཏམ་བཤད་དང་ལས་འགུལ་དེ་ག་གྲུབ་སོང་ན། དེ་ནས་ང་ཚོ་ཕར་གོམ་བགྲོད་བྱས་བྱས་རྒྱ་མིའི་གཞུང་ཚབ་ཀྱི་མདུན་ཐང་ལ་ཕྱིན། རྒྱ་མིའི་གཞུང་ཚབ་མདུན་ཐང་ལ་ཡང་བསྐྱར་ཕ་གིར་ང་ཚོ་གཏམ་བཤད་གནང་མཁན་མང་པོ་བྱོས་འདུག་སེ་བྱས་བྱས་ཉིན་གང་ཅིག་ཏུ་གསུམ་བཅུའི་དུས་ཆེན་གྱི་ལས་འགུལ་དེ་སྤེལ་གྱི་ཡོད་ཞུ་གི་ཡོད། ཡང་གཞོན་སྐྱེས་བསོད་ནམས་དོན་གྲུབ་ལགས་ཀྱིས། གསུམ་བཅུའི་དུས་དྲན་འདི་གལ་ཆེན་པོ་བརྩིས་ནས་རྒྱུན་དུ་མཉམ་ཞུགས་བྱེད་ཀྱི་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། སྔོན་མ་འགོ་འཛུགས་དུས་ནང་རང་ཚོ་59ལོ་ལ་བོད་ནང་ལོགས་ལ་མི་ཚང་མ་གོ་སྒྲིག་ཆེ་བོ་མེད་པའི་ཐོག་ནས་སེམས་ཤུགས་རང་གི་རང་བཞིན་གྱིས་ད་མི་ཚང་མ་སེམས་ཤུགས་ཀྱིས་གསུམ་བཅུ་དུས་དྲན་འགོ་བཙུགས་རེད། གོང་ས་མཆོག་སྲུང་སྐྱོབ་བྱེད་ཆེད་དུ་བོད་ལ་རང་དབང་དགོས་ལབ་ནས་རྒྱ་མི་ལ་ཨ་ནི་ང་ཚོ་ཁ་གཏད་བཅག་ཡ་གི་གོ་སྐབས་དང་ཤོས་འདི་ནས་འགོ་བཙུགས་རེད་བསམ་གྱི་འདུག་ཡ། འོ་དེ་བྱས་ནས་ད་ལྟ་ད་ལོ་ལོ་66འཁོར་ཡོད་དུས་སྐབས་སུ་མི་ཚང་མ་ལོ་ད་ལྟ་བོད་མི་དེ་འདྲ་མང་པོ་ད་དུང་མུ་མཐུད་ནས་ཨ་ནི་སྐད་འབོད་རྒྱག་ཡོད་དུས་སྐབས་སུ་ཨ་ནི་ང་ནི་མི་མང་མི་ད་བོད་མི་ལོ་15གསར་པ་མང་པོ་སླེབས་ཡོད་ར། ང་ཚང་མ་ལ་སེམས་ཤུགས་སྐྱེ་ཡས་དང་སྤོབས་པ་སྐྱེ་ཡས་ཀྱི་གོ་སྐབས་ཅིག་རེད་བསམ་གྱི་འདུག་དེ་ལ། སྔ་དྲོའི་མཛད་སྒོ་རྫོགས་རྗེས། ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་ནས་འགོ་འཛུགས་བྱས་ཏེ། རྒྱ་ནག་གཞུང་ཚབ་བར་དུ་མི་མང་གིས་གོམ་བགྲོད་བྱས་ཏེ། ས་གནས་སུ་ངོ་རྒོལ་སྐད་འབོད་དང་གཏམ་བཤད་སོགས་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་འདི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་གྱིས་སྙན་སྒྲོན་ཞུ་བ་ཡིན།